ཕྱག་ན་པདྨོ། བསྟན་འཛིན་རྒྱ་མཚོ་སྐུ་ཚེ་འཕྲོད་བསྟེན། ཡག་པོ་གནང་རོགས། འཛམ་གླིང་འདི་ཉི་མ་སེར་པོ། སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས། སངས་རྒྱས་བསྟན་པའི་སྲོག་གི་ཀ་བ། ལགས་སོ། རྒན་ལགས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཐོག་མར་རྒན་ལགས་ངོ་སྤྲོད་ཐུང་ཐུང་ཅིག་དང་། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་དེ་འདྲ་ཞུ་དགོས་རེད། དེ་འདྲ་མ་སོང་ཙང་བརྟན་བཞུགས་གོ་སྒྲིག་བྱེད་མཁན་སུ་ཡིན་མིན་དང་། བརྟན་བཞུགས་ཕུལ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་ཅིག་གསུང་རོགས་བྱེད། ལགས་ལགས་སོ། ལགས་སོ། ད་དེ་རིང་འདི་བོད་ཀྱི་བང་ཆེན་གསར་འགོད་ལས་ཁང་ནས་དེ་ཐོག་བཀའ་འདྲི་གནང་བ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་དེ་རྡ་རམ་ས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་གནས་ཨ་ནི་གཙུག་ལག་ཁང་ལ་ཡ་བརྟན་བཞུགས་བསྟར་འབུལ་ཞུ་ཕྱོགས་སྐོར་དེ་གཙོ་བོ་འདི་འདྲ་རེད། ད་ལྟ་ང་ཚོ་དེ་བརྟན་བཞུགས་གོ་སྒྲིག་བྱེད་མཁན་དེ་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་ཀྱི་ཨ་ནི་སྐུ་ཚབ་གྲོགས་པོ་བྱས་ནས་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཟེར་མཁན་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པ་དེ་སྤྱི་ལོ་1990ཐམ་པའི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་འོག་ལ་ཡ་མོན་ཡུལ་ཁུལ་དུ་ཡ་ནང་ཆོས་དང་ཨ་ནི་གཅིག་པའི་ནང་ཆོས་ངོ་སྤྲོད་ཞུ་ཡ་དང་། བླ་ཆེན་རྣམ་པ་གདན་ཞུ་དབང་ལུང་མན་ངག་ཞུ་ཡ་མཚོན་པའི་ད་ཆ་ལོ་ངོ་35དུ་ཕྱིན་པ་རེད། དེ་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཚོགས་པའི་མཚན་དང་བཅས་པ་ཆ་ཚང་སྐུ་མདུན་རང་གི་ཐུགས་གསོལ་སྩལ་གནང་བ་ཅིག་རེད། དེའི་གི་ད་ཚོགས་གཙོ་ཟེར་ན་ག་རེ་ཟེར་ན་རྒན་འགྲོ་བ་ཅིག་གཙོ་བོ་ཐོག་མར་སྐུ་མདུན་བཀའ་ང་ལ་མ་གཏོགས་བཀའ་གནང་ཡོད་རེད། དེ་འདྲ་སོང་ཙང་དེ་རྒན་འགྲོ་བ་ཆ་ཚང་ཅིག་ངས་ལེན་ནས་ཨ་ནི་ངའི་གི་ལས་རོགས་ད་དེ་ཚོགས་པའི་གི་ལས་བྱེད་འགྲོ་བ་ག་ལ་གང་འཚམ་ཅིག་གིས་མཉམ་རུབ་བྱས་ནས་ད་ང་ཚོ་ལོ་ངོ་35ཙམ་ཅིག་རིང་ལ་ཡ་ཆོས་ཕྱོགས་ཀྱི་བྱ་བ་མ་གཏོགས་པ་དེ་ལས་གཞན་ང་ཚོ་དེ་ལས་དོན་གཞན་དག་གང་ཡང་ཡོད་མ་རེད། དེ་བསྒྲུབས་དང་སྒྲུབ་བཞིན་པ་འདྲ་བོ་ཅིག་རེད། དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་སྔ་ཕྱི་བར་གསུམ་གྱི་བརྟན་བཞུགས་ཀྱི་རིམ་པ་ཁ་ཤས་ཅིག་འདུག་སེ་ཡར་ཕུལ་ཡག་གི་ཚོགས་པའི་ཐོག་ནས་གོ་སྒྲིག་ཞུ་ཡག་དང་། ཚོགས་པ་རང་གི་ཐོག་ནས་ཡར་ཕུལ་ཡག་དང་དེ་འདྲས་བྱུང་ཡོད་རེད། ད་དེ་རིང་ཕྱི་ལོ་2024གི་ཟླ་བ་9པའི་གི་ད་ཕྱི་ཟླ་9པའི་ཏ་རིག་7གི་བརྟན་བཞུགས་བསྟར་འབུལ་ཞུ་དགོས་ཡ་གཙོ་བོ་ཅིག་ག་རེ་ཟེར་ན། ང་རང་ཚོ་ཚང་མ་ལོ་སྤྱིར་ད་འཛམ་བུ་གླིང་སྐྱེ་འགྲོ་སྤྱི་རེད། ལྷག་པར་ང་རང་ཚོ་བོད་གངས་ཅན་གྱི་ཕྱི་ནང་གི་མི་མང་རེད། ཧི་མ་ལ་ཡའི་རི་རྒྱུད་རེད། དེའི་ནང་ཚན་ནས་ང་ཚོ་མོན་གྱི་མི་རིགས་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་ཐོག་མར་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ས་དེ་མོན་ནས་མར་འདུག་སེ་ཞབས་སོར་འཁོད་པ་རེད། ཞབས་སོར་འཁོད་པའི་སྐབས་ལ་དུས་ཚོད་ཀྱི་གནས་སྟངས་ལ་བརྟེན་ནས་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་ཆགས་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པའི་བྱིན་རླབས་དེ་ཧ་ཅང་རྒྱ་ཆེན་པོ་དང་རྩ་ཆེན་པོ་ཡིན་ཙང་ཆོས་འབྲེལ་དང་པོ་དང་པོ་དེ་མོན་ལ་གནང་ཡོད་རེད། སྤྱི་ལོ་1959གི་ཟླ་བ་4པའི་ཏ་རིག་7ལ་ཡ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་གི་གཙུག་ལག་ཁང་གི་སྒོ་ཞོར་བ་ནས་ཨ་ནི་མོན་ཡུལ་གྱི་སེར་སྐྱ་མི་མང་ལ་ཆོས་འབྲེལ་དང་པོ་དེ་དུས་སྟོན་གནང་བ་རེད། བྱས་ཙང་དེའི་ནང་ནས་ལོ་ངོ་65ཧྲིལ་པོ་ཅིག་ཏུ་འགྲོ་གི་ཡོད་རེད། དེའི་དུས་ཚོད་ཁྱད་པར་ཅན་གཅིག་ང་ཚོ་དུ་རྟེན་འབྲེལ་ཞུ་གི་ཡོད། དེ་ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་ག་ནང་བཞིན་ཚང་མའི་གི་དྲིན་ཅན་རྩ་བའི་བླ་མ་ཆགས་བསྡད་ཡིན་ཙང་། ཁོང་གིས་ད་ད་ལྟའི་བར་དུ་བཀའ་དྲིན་གྱི་ཆེད་དུ་ཨ་ནི་ང་རང་ཚོ་ད་ཅིག་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་འདྲ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་དགུང་གྲངས་བོད་ལུགས་ཀྱི་ཆ་ནས་དགུང་ལོ་ད་99ཕེབས་འགྲོ་གི་ཡོད། 90ཐམ་ཕེབས་འགྲོ་གི་ཡོད་རེད་པ། བྱས་ཙང་90ཐམ་ཕེབས་པའི་སྐབས་ལ་ང་ཚོ་དེ་ཚོ་མོན་ཡུལ་གྱི་མི་མང་ལྷ་སྡེ་མི་སྡེ་ཚང་མའི་གི་ཐོག་ནས་བརྟན་བཞུགས་ཅིག་བསྟར་འབུལ་ཞུ་ཡག་གི་ཆེད་དུ་ད་ང་ཚོ་ལོ་ཤས་གོང་ནས་གསོལ་འདེབས་ཞུས་པ་རེད། ཞལ་བཞེས་ཐོབ་རྗེས་ད་དེ་རིང་དུས་ཚོད་དེ་ཐུགས་གཏན་འཁེལ་བ་ཅིག་འདུག་སེ་བྱུང་ཡོད་རེད་ཟེར་དུ་ཞུ་ཡག་ཡིན། བྱས་ཙང་ད་བརྟན་བཞུགས་དེ་གོ་སྒྲིག་བྱེད་ཡག་དེ་ད་ང་ཚོ་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་སྐུ་ཚབ་བྱས་ནས་ད་ལྟ་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་གོ་སྒྲིག་གྲུབ་པ་ཆ་ཚང་གི་ཐོག་མཐའ་བར་གསུམ་གྱི་བོད་སྐད་བྱེད་དགོས་ཡ་དེ་ཆ་ཚང་དེ་ང་ཚོ་ཚོགས་པའི་འགན་ཆ་ཚང་ལེན་བྱས་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་བརྟན་བཞུགས་དེ་གི་ཆེད་དུ་ད་ལྟ་མོན་གྱི་ས་གནས་མི་མང་ཞེ་པོ་ཅིག་དུ་བ་ཕེབས་འདུག་ད་རིང་དེ་ཁྱོན་བསྡོམས་མི་ག་ཚོད་ཙམ་ཕེབས་མེད་དང་། བརྟན་བཞུགས་དེ་ད་རིང་ཐེངས་དང་པོ་ཆགས་དགོས་ན། རྩ་བའི་བརྟན་བཞུགས་ཐེངས་དང་པོ་དང་མ་རེད། ད་ང་ཚོ་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ཚོགས་པའི་བརྟན་བཞུགས་ཕལ་ཆེར་ད་དེ་ཐེངས་ལྔ་པ་འདྲ་པོ་ཆགས་ཀྱི་ཡོད་རེད། རྒྱས་བསྡུས་སྣ་ཚོགས་བྱས་ཕུལ་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་73སྐབས་ལ་ང་ཚོ་དེ་གཙུག་ལག་ཁང་ལ་བརྟན་བཞུགས་ད་སྟབས་བདེ་ཅིག་དེ་དུས་སེར་སྐྱ་མི་མང་མང་པོ་བཅར་ཐུབ་ཡོད་མ་རེད། ང་ཚོ་ཚོགས་པའི་ལས་བྱེད་དང་སྐུ་ཚབ་འདྲ་པོ་ཁ་ཤས་ཤིག་བཅར་ཡོད་རེད། ད་ག་ནང་བཞིན་ང་ཚོ་དགའ་ལྡན་ལ་ཡ་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་སྐབས་ལ་ཨ་ནི་དགའ་ལྡན་བྱང་རྩེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡ་ཆིབས་བསྒྱུར་གནང་ནས་ཆོས་འབྲེལ་གནང་ནས་ལོ་55འཁོར་བའི་དུས་ཚིགས་དང་བསྟུན་ནས་གཟེངས་བསྟོད་ཅིག་དང་ཨ་ནི་བརྟན་བཞུགས་སྟབས་བདེ་ཅིག་ཏུ་བསྟར་འབུལ་ཞུས་ཡོད་རེད། མོན་རང་ལ་ཡ་ ལོ་2003་གྱི་ནང་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་འཁྲུངས་སྐར་ལ་ཡ་ཆིབས་བསྒྱུར་སྐབས་ལ་བརྟན་བཞུགས་སྟབས་བདེ་ཅིག་ཏུ་ཕུལ་ཐུབ་ཡོད་རེད། ཨ་ནི་ང་ཚོ་ད་2022་ལ་ང་ཚོ་གི་བརྟན་བཞུགས་ཅིག་ཏུ་རྒྱས་པ་ཅིག་དེ་ཕུལ་ཐུབ་ཡོད་རེད། ད་དེ་རིང་བརྩིས་པའི་བརྟན་བཞུགས་དེ་ཕལ་ཆེར་ཐེངས་བཞི་ལྔ་ཞིག་ཆགས་ཀྱི་ཡོད་རེད། ད་དེ་རིང་བརྟན་བཞུགས་དེ་ཕུལ་ཡ་དེའི་ནང་ལ་ཡ་མོན་ཡུལ་གྱི་མི་མང་སྤྱི་དང་མོན་ཡུལ་གྱི་མི་མང་དེ་ཏོག་ཙམ་ཁྱབ་ཆེན་པོ་འདྲ་པོ་ཅིག་ཡོད་རེད། ད་ང་ཚོ་དེ་རྫོང་ཁག་བརྩིས་པ་ཡིན་ན་རྫོང་ཁག་གཉིས་གསུམ་ནང་ལ་ཡོད་རེད། དེ་ཡིན་ནའི་རྫོང་ཁག་གཉིས་ཀྱི་ནང་ལ་ད་མང་ཆེ་བ་ཅིག་སྡོད་ཀྱི་ཡོད་རེད། དེའི་ནང་ནས་ད་གཙོ་བོ་དེ་མོན་ཡུལ་དེ་རྟ་དབང་དེ་ཆགས་བསྡད་ཀྱི་ཡོད་རེད། རྟ་དབང་དེ་རྫོང་ཁག་གཙོ་བོ་ཆགས་ཀྱི་ཡོད་རེད། དེ་ནས་མར་ད་ཝེསྟ་ཀེ་མེང་ཟེར་ནས་རྫོང་ཁག་གཉིས་པ་དེ་དེ་ཆགས་ཀྱི་ཡོད་རེད། དེའི་ནང་ལ་མོན་དེ་རང་མོན་སྦོམ་སྡེ་ལ་མོན་ཁ་ལག་ཐང་ཟེར་ནས་ཤར་ཨམ་བར་ཏ་ལ་ཟེར་ནས་རྒྱ་གར་ཨ་སམ་གྱི་ས་མཚམས་ཡན་ཆད་དེ་བརྩི་གི་ཡོད་རེད། དེ་རིང་དེ་ནས་ཡར་བྱས་པའི་མོན་ཡུལ་ཡོངས་ཀྱི་མི་མང་ད་ཕལ་ཆེར་གྲངས་འབོར་མང་ཉུང་མ་གཏོགས་མང་ཆེ་བ་ཅིག་ཏུ་ཕེབས་ཀྱི་ཡོད་རེད། དེའི་མ་ཚད་པའི་ད་ལྟ་ང་ཚོ་བྱང་ཤར་ཁུལ་གྱི་ཨ་རུ་ན་ཅལ་ནང་གི་ནང་པ་སྤྱི་ཡོངས་ལ་ང་ཚོ་གི་ད་བརྟན་བཞུགས་དུ་ཕུལ་གྱི་ཡོད་རེད། ཁྱེད་རང་ཚོ་ས་གནས་སོ་སོ་ནས་ནང་པའི་མི་མང་དེ་འདྲའི་སྐུ་ཚབ་ཕེབས་ཐུབ་ན་ཡག་པོ་ཡོད་རེད་ཞུས་ནས་ང་ཚོ་ཕར་ད་རྒྱ་གར་ཤར་ངོས་ཕྱོགས་ཀྱི་ཀྲུ་ཀྲིང་ལ་སོགས་པ་དེ་འདྲའི་མི་མང་སྐུ་ཚབ་དེ་འདྲའི་ག་ལ་གང་འཚམ་ཞིག་ཏུ་ཕེབས་ཀྱི་ཡོད་རེད། ཁྱོན་བསྡོམས་པའི་ད་ལྟ་བར་དུ་ལ་ད་ལྟ་དེ་ཕེབས་ཡག་གི་མཚན་གཞུང་རོབ་ཙམ་ཅིག་འབྱོར་བ་དེ་ལ། ད་ཕལ་ཆེར་1500་ཟིན་མ་ཟིན་ཅིག་སྒང་ལ་ཏོག་ཙམ་ཞིག་སླེབས་ཡོད་རེད། ལགས་སོ། དེ་ནས་བརྟན་བཞུགས་དེ་ད་རིང་ག་རེ་ཐོག་ལ་ཕུལ་དགོས་མེད་དང་ད་རིང་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སུ་ཡིན་ནམ་ངོ་སྤྲོད་ཅིག་ལགས་རེད། ད་བརྟན་བཞུགས་ཡ་ཕུལ་ཡ་དེ་རྩ་བའི་མི་ཆོ་ག་མང་པོ་ཡོད་རེད་པ། དེའི་ནང་ནས་ད་ང་ཚོ་ཐོག་མར་ཡ་གསོལ་འདེབས་ཞུ་བའི་སྐབས་ལ་ད་སྐྱབས་མགོན་རིན་པོ་ཆེ་ལ་མཐུ་ཆེན་པོའི་བཀའ་དབང་ཅིག་དང་བརྟན་བཞུགས་ཀྱི་བསྟན་པའི་ཞུ་ཆོག་པ་གསོལ་འདེབས་ཞུ་དུས་ཨ་ནི་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཏུ་ཐོབ་ཡོད་རེད། ཨ་ནི་གཞུག་གུ་ངས་ད་ག་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྒན་པ་ཚོ་ལ་ཡང་དགོངས་སྐོར་ཞུས་པའི་སྐབས་ལ་བརྟན་བཞུགས་ཀྱི་ཆོ་ག་དེ་སྐུ་མདུན་རང་ལ་ཡང་སྙན་སེང་ཞུས་ན་བཟང་གི་ཡོད་ད་ག་འདྲས་ཡིན་ན་དྲག་ཡོད་ན་དགོངས་སྐོར་ཞུ་དུས་ཨ་ནི་གཞུང་དང་གཞུང་འབྲེལ་གྱི་དང་གལ་ཆེ་བ་དེ་མང་ཆེ་བ་ང་ཚོ་གནས་ཆུང་སྤྱན་འདྲེན་གྱི་སྐབས་ལ་ཆོས་སྐྱོང་སྤྱན་འདྲེན་སྐབས་ལ་ཡང་དགོངས་སྐོར་ཞུ་གི་ཡོད་རེད། བཀའ་ལུང་ཞུ་གི་ཡོད་རེད། དེའི་སྐབས་ལ་ཅིག་གནང་བཞག་ན་ཡག་པོ་མེད་འགྲོ་འདུག་བཀའ་གནང་སོང་། ཨ་ནི་ང་ཚོ་གནས་ཆུང་གསུང་མོལ་མ་གནང་དེ་ཡང་ང་ཚོ་མོན་ཡུལ་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཡོད་པ་ཡིན་ཙང་ད་ང་ཚོ་2022 23་བི་བར་དེ་གནས་ཆུང་གྲྭ་ཚང་གི་དགེ་འདུན་པ་དང་གནས་ཆུང་གོང་སྐུ་རྟེན་ཁོང་ཚོ་མོན་ལ་ཡང་གདན་འདྲེན་ཞུས་ནས་ཨ་ནི་ས་ཆ་མང་པོ་ཅིག་ལ་དུ་སྤྱན་འདྲེན་གནང་ཡོད་རེད། དེ་དུས་ད་མོན་ཡུལ་གཅིག་གི་སྤྱན་འདྲེན་གནང་ས་དེ་རྒྱལ་བ་རིན་པོ་ཆེ་གི་རྟ་དབང་ཆིབས་བསྒྱུར་ན་མིན་གྱི་ཆོས་འབྲེལ་གནང་ས་ཡིད་དགའ་ཆོས་འཛིན་གསུང་ཆོས་ར་བའི་ཕོ་བྲང་ཟེར་གྱི་ཡོད་རེད། འོ་དེའི་སྤྱན་འདྲེན་གནང་བའི་སྐབས་ལ་ཨ་ནི་ངས་འདུག་སེ་བརྟན་བཞུགས་འདུག་སེ་ཕུལ་ཡག་གི་ཞལ་བཞེས་དེ་འདྲ་ཐོབ་སོང་། དེ་ལ་ཡ་ཆོ་ག་ག་རེ་ཐོག་ནས་ཕུལ་དགོས་མེད་ཡ་བཀའ་ལུང་ཞུ་བའི་སྐབས་ལ་ཨ་ནི་དེ་གསང་བ་རྒྱ་ཆེན་ནང་གི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ངོས་ནས་བརྟན་བཞུགས་དེ་བསྟར་འབུལ་ཞུས་ན་ཨ་ནི་ཡ་མཚན་ཡག་པོ་རྟེན་འབྲེལ་བཟང་པོ་ཡོང་གི་རེད་འདུག་སེ་གནས་ཆུང་གི་བཀའ་ལུང་གནང་བ་རེད། དེ་ཡིན་ཙང་དེ་རིང་ཆོ་ག་དེ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ངོས་ནས་ད་ད་རིང་ཏ་རིག་3་ནས་དབུ་བཙུགས་ནས་ཚེ་སྒྲུབ་ཀྱི་ཆོ་ག་དེ་དབུ་བཙུགས་ཡོད་རེད། བརྟན་བཞུགས་དེའི་ཐོག་ལ་ཕུལ་གྱི་ཡོད་རེད། ཨ་ནི་རྡོ་རྗེ་སློབ་དཔོན་གནང་དགོས་ཡ་དེ་ད་ལྟ་གཙོ་བོ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེར་དུ་གསོལ་འདེབས་ཞུས་ཡོད་རེད། གླིང་རིན་པོ་ཆེ་གིས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་གནང་གི་ཡོད་རེད། གཅིག་ནས་ད་གླིང་རིན་པོ་ཆེ་ང་ཚོ་མོན་ཡུལ་དང་དམིགས་བསལ་གྱི་འབྲེལ་བ་ཡ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གཅིག་ནས། གཉིས་ནས་རྒྱལ་བ་ད་ལྟ་གླིང་རིན་པོ་ཆེ་གི་སྐུ་ཕྲེང་ཡ་དེ་འགྲོ་དུས་སྐུ་ཕྲེང་དང་པོ་དེ་ད་ལྟ་མོན་ཡུལ་ལ་སྐུ་འཁྲུངས་པའི་རིགས་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་གི་ཡོངས་འཛིན་གནང་རེད་འདུག་བ། གླིང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་གི། བྱས་ཙང་འདི་བྱེད་དུས་ད་ང་ཚོ་མོན་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་རེད་བ། དེ་འདྲས་ཀྱི་རྐྱེན་པས་ནི་ད་དེ་རིང་རྡོ་རྗེ་སློབ་དཔོན་འདི་གླིང་རིན་པོ་ཆེ་ལ་དུ་གསོལ་འདེབས་ཞུ་ན་ཟེར་ན་དུ་བཀའ་མོལ་བྱུང་རྗེས་ཨ་ནི་རྡོ་རྗེ་སློབ་དཔོན་འདི་གླིང་རིན་པོ་ཆེ་གནང་གི་ཡོད་རེད། ལགས་སོ་རྒན་ལགས། དེ་ནས་ད་ལྟ་བརྟན་བཞུགས་ཚར་བ་དང་ཨ་ནི་ཡང་དགོས་དོན་དང་འབྲེལ་བ་འཇོག་གི་ལས་རིམ་ཅིག་འདུག་བ། དེ་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་ཞུ། ལགས་ལགས། ཨ་ནི་དེ་དེ་འདྲས་རེད། ད་བརྟན་བཞུགས་གཉིས་ཀ་དེ་ད་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་ད་དགུང་ལོ་90་ཐམ་ཏག་ཏག་ཕེབས་ཀྱི་ཡོད་རེད་བ། བྱས་ཙང་བོད་ལུགས་ཀྱི་དགུང་ལོ་90་ཙམ་ཕེབས་ཀྱི་ཡོད་ཙང་ད་ཚང་མ་མོན་ཡུལ་གྱི་ད་སྐྱེ་འགྲོ་ཡོངས་ཀྱི་ཐུན་མོང་གི་ཐོག་ནས་དེ་རིང་གནད་ཡོད་ཀྱི་མི་སྣ་ཡི་ག་ལ་གང་འཚམ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ཡི་གེ་གི་དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་ཡི་ག་ལ་གང་འཚམ་ཕེབས་ཡོད་རེད། མཁན་པོ་བླ་སྤྲུལ་མཁན་པོ་མཁན་ཟུར་བླ་སྤྲུལ་དེ་འདྲའི་ག་ལ་གང་འཚམ་ཕེབས་ཡོད་རེད། ཅེས་མི་མང་ཡི་ད་ག་རུ་ག་ལ་གང་འཚམ་ཕེབས་ཡོད་རེད། དེ་འདྲས་ལ་བརྟེན་པས་ད་ང་རང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་དགུང་ལོ་90་ཕེབས་པའི་གོ་སྟོན་གྱི་རྟེན་འབྲེལ་ཅིག་གཙུག་ལག་ཁང་ནང་ཞུ་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་ཡ་ད་ག་ཡིག་ཚང་སྙན་སེང་ཞུས། རྩ་བའི་ད་སྐུ་མདུན་ཞོགས་ཀས་བརྟན་བཞུགས་ཆིབས་བསྒྱུར་གནང་དགོས་ཙང་གོ་སྟོན་མཛད་སྒོ་ལ་སྐུ་མདུན་ཆིབས་བསྒྱུར་གནང་ཡག་གི་མཛད་འཆར་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ག་ང་ཚོ་ཡི་གེ་ས་གནས་ཀྱི་མངའ་སྡེ་གི་གནད་ཡོད་མི་སྣ་ཁག་དང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་གཙོས་པའི་གནད་ཡོད་མི་སྣ་ཚོ་བྱས་ཨ་ནི་རིན་པོ་ཆེ་རྣམ་པ་ཚོ་བྱས་ནས་ང་ཚོ་གོ་སྟོན་མཛད་སྒོ་འདི་བརྟན་བཞུགས་གྲུབ་པ་དང་དབུ་ཚུགས་ཡག་གི་མཛད་རིམ་འདི་ད་ག་རང་མུ་མཐུད་ནས་ཞུ་ཡག་གྲུབ་པ་ཆགས་བསྡད་ཡོད་རེད། ལགས། གོ་སྟོན་མཛད་སྒོ་བཙུགས་ཡག་དེ་གཙོ་བོ་གཅིག་ད་ང་རང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་གཅིག་གི་ཐོག་ནས་ཞུ་ཡ་མ་གཏོགས་གཞན་དམིགས་བསལ་དེ་ལ་ ཟུར་དུ་བྱས་ཀྱི་ཡོད་མ་རེད་པ། ད་ད་ལྟ་བར་དུ་ང་རང་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་སྤྱིར་ང་རང་ཚོ་བོད་རིགས་ད་ཕྱི་ནང་མི་མང་ལ་ཨ་ཞང་རེད། ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་མི་མང་ཨ་ཞང་རེད། དེའི་ནང་ནས་ང་ཚོ་མོན་གྱི་མི་རིགས་རེད། འཛམ་བུ་གླིང་གི་ད་ཕྱི་ནང་ཚང་མ་ལོག་ལ་ད་བཀའ་དྲིན་ཆེ་ཤོས་དེ་ནང་པའི་གི་བླ་མ་ནང་ད་སྐུ་མདུན་ལས་ལྷག་ག་ཅིག་ཡོད་མ་རེད་པ། བྱས་ཙང་ད་ཁོང་གི་དགུང་ལོ་90་ཕེབས་པའི་སྐབས་ལ་སྤྱིར་བཏང་ང་ཚོ་མོན་འདི་བ་དང་ང་རང་ཚོ་སྤྱི་ཡོངས་བོད་ག་བ་ཡིན་ནའི་དེ་འདྲའི་བརྒྱ་སྟོན་དགུ་སྟོན་ཚོའི་བརྩི་སྲོལ་ད་ཞེ་དྲག་མེད་པ་མང་པོ་འདུག་ག། ད་མ་མདོ་སྨད་དང་དེ་འདྲའི་ཁོངས་ལ་ཡིན་ན་མི་དགུ་སྟོན་དང་བརྒྱ་སྟོན་ཚོའི་བརྩི་སྲོལ་འདུག་ག། ཡིན་ནའི་ད་ང་རང་ཚོ་གི་རྟེན་འབྲེལ་བྱས་ནས་ད་ང་ཚོ་མོན་ཡུལ་གྱི་དེ་རིང་དགུ་སྟོན་གྱི་མཛད་སྒོ་བྱས། དེའི་ནང་ལ་ཡ་ཨ་ནི་དེ་གནད་ཡོད་ཀྱི་མི་སྣ་ཚོ་གི་གསུང་བཤད་ཕྲན་བུ་མ་གནང་ཡ་དང་། དེ་དང་མཉམ་དུ་ཨ་ནི་ང་ཚོ་མོན་ཡུལ་ནས་ཆེད་མངགས་གཞས་ཞབས་བྲོ་འདྲ་པོ་འཁྲབ་མཁན་དེ་འདྲའི་སྡེ་ཚན་ཁ་ཤས་ཤིག་ད་ནི་ཡོང་གི་ཡོད་རེད། ཁོང་ཚོ་སླེབས་བསྡད་ཡོད་རེད། དེ་ཚོ་གི་གཞས་སྣ་འདྲ་པོ་དེ་འདྲའི་འཁྲབ་ཡ་བྱས་རྟེན་འབྲེལ་གྱི་མཚོན་བྱེད་ལ། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།